འཇིག་རྟེན་ཐ་མལ་པའི་མི་ཅིག་རྩ་བ་ཉིད་ནས་མ་རེད་དེ། མི་རྩ་ནས་མིན་པ་ཅིག་དེ་མི་གི་སྐུར་དངོས་སུ་སངས་བཞིན་དུ་བཞུགས་བསྡད་རྒྱུ་ཅིག་དེ་ཡང་། དམ་པའི་ཆོས་བསྟན་པ་ཞེས་པའི་དོན་དུ་ལ་དེ་ནི་སྐུ་ཡི་ཆོས་བསྟན་པ་ཟེར་རྒྱུ་ཆེད་དུ་ཆོས་སྐུ་ཆོས་འཁོར་བསྐོར་བ་དང་པོ་བསྐོར་བར་བསྐུལ་བ་དང་ད་དེ་དང་པོ་ལམ་བསྟན་པ་དེ་རེད་བ། སྐུ་དེ་ལ་གཤེགས། དེའི་རྗེས་སུ་དེ་ནས་ཁོང་གིས་ཅི་ཡ་ད་ཅི་འཇིག་རྟེན་པ་གཅིག་གི་འགྲོས་འགྲོ་སྟངས་བཤད་ནས་ད་ག་རེ་ཟེར་གི་རེད། ཁོང་ལ་ཞེ་ས་མ་ཞུས་ན་མནའ་མ་བཞག་སྲས་འཁྲུངས། འཇིག་རྟེན་འཁོར་བ་རྟག་ཏུ་བྱོན་པོ་བྱས། དེ་ནས་བཟུང་སྟེ་ད་ངེས་པར་འབྱུང་འདུག་གོང་ལ་དེ་ནས་ད་ཅི་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྣམ་པ་བཞི་པོ་ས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 ོ་དེ་རྟོགས་མཐོང་དུས་ཁོང་གིས་ཤེས་པ་བྱས། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་རྣམ་པ་བཞི་པོ་དེ་གཙོ་བོ་བཤད་དགོས་པ་ཅིག་གིས་སེམས་ཅན་ཀུན་ལ་མི་འདོད་རྒྱུ་གི་སྡུག་བསྔལ་ཐམས་ཅད་ད་ཕར་སྤོང་བ། དེ་སྤོང་བར་བྱེད་པའི་ཐབས་དང་སྤོང་བར་བྱེད་པའི་ལམ་དེ་ད་རང་གི་འཚོལ་བའི་གི་ཚུལ་བྱས། རང་གིས་རྙེད་ཚར་བ་དེ་ད་གཞན་ལ་དངོས་སུ་བསྟན་པར་བྱེད་པའི་ཆེད་དུ་ལ་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་རྒྱལ་སྲིད་ལོངས་སྤྱོད་འབྱོར་བ་བུ་དང་ཆུང་མ་ས་འཚོ་བ་གཙོ་བྱས་པ་བཅས་ཀྱི་དེ་ནི་བྲམ་ཟེ་གི་སྐྱེ་བ་བུ་མོ་ལྷ་80000་ཁབ་ཏུ་བཞེས་པ་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་ཨེ་མི་ཡོད། དེ་རྣམས་ཐམས་ཅད་ཁྱིམ་མི་ཐལ་བ་བཞིན་དུ་བོར་ནས་དེ་སོགས་ཐམས་ཅད་ཀྱིས་སེམས་ཅན་ཐམས་ཅད་ལ་དགོས་རྒྱུ་ཅན་པའི་སྡུག་སྡིག་པའི་གི་སྙིང་པོ། མི་དགོས་རྒྱུ་གི་སྡུག་བསྔལ་གི་སྙིང་པོ་དེ་རེད་མ་གཏོགས་དགོས་རྒྱུ་ཅན་གྱི་བདེ་བ་དེ་གི་རྒྱུ་ཅན་མ་རེད་ཟེར་ནས་དེ་རྣམས་ཐམས་ཅད་དེ་ནི་བསྟན་པ་བྱེད་པའི་དོན་དུ་ལ་དེ་ནི་ཁོང་གི་ཁྱིམ་ནས་ཁྱིམ་མེད་པ་ལ་རང་ཉིད་རང་གི་རབ་ཏུ་བྱུང་། རབ་ཏུ་བྱུང་བ་ལ་བརྟེན་ནས་དེ་ལོ་དྲུག་ལ་དཀའ་བ་སྤྱད་པའི་ཚུལ་བྱས་ནས་དེ་བདེ་བ་རབ་ཀྱི་མཐའ་རབ་ཏུ་ཕྱིན་ཟེར་ནས་དེ་ནི་བདེ་བ་རབ་ཀྱི་མཐའ་དེ་ད་བདེ་བར་གཤེགས་པ་མཐའ་རབ་ཏུ་ཕྱིན་སངས་རྒྱས་པའི་གི་དེ་ནི་རྟོགས་པ་ཐོབ་པ་ལ་སོགས་པ་དང་མངོན་དུ་བྱེད་པ་དེ་ཚོ་ཐོག་ད་མཛད་པ་12་ཚང་མ་ཕལ་ཆེར་ཟེར་ཏེ། དེ་དང་པོ་སྐུ་ཡི་སྒོ་ནས་ཆོས་བསྟན་པ་ཟེར་གྱི་དེ་ཁོང་གི་བདེ་བ་ནི་བདེ་བར་གཤེགས་པའི་ལམ་བསྟན་པ། ཁྱིམ་ནས་ཁྱིམ་པ་ནས་བཟུང་སྟེ་ཁྱིམ་མེད་པ་ལ་རབ་ཏུ་བྱུང་ནས་མཐར་ཐུག་གི་མངོན་པར་རྫོགས་པར་སངས་རྒྱས་ནས་བདེ་བ་ལ་གཤེགས་པའི་གི་ལམ་དེ་ཆ་ཚང་བ་དེ་ལུས་ཀྱི་སྒོ་ནས་བསྟན་ཚར་ནས། དེ་ནས་ལུས་ཀྱི་སྒོ་ནས་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་གི་བསྟན་ཚར་བ་དེ་ད་ཡང་བསྐྱར་དེ་ངག་གི་སྒོ་ནས་ད་བདེན་པ་གསལ་བཤད་བྱས་ནས་དེ་བདེན་བཞིའི་མི་རྟག་པ་16་ལ་སོགས་པ་དེ་ཆོས་འཁོར་དང་པོའི་སྐབས་ནས་བཤད་དགོས་པ། དེ་ཆོས་འཁོར་གཉིས་པ་བསྐོར་བ་གསུམ་པ་བསྐོར་བ་ལ་སོགས་པ་དེ་སོགས་ཐམས་ཅད་བཀའ་སྡེ་སྣོད་གསུམ་གྱི་སྒོ་ནས་ཆོས་འཁོར་བསྐོར་འདུག་རྒྱུ་ཅན་དེ་ཆོས་ངག་གི་སྒོ་ནས་བསྟན་པའི་ངག་གི་ཆོས་འཁོར་བསྐོར་བ་ཟེར་རྒྱུ་ཅན་འོ་ད་དེ་རེད། ངག་གི་ཆོས་འཁོར་མ་བསྐོར་བའི་སྔ་རོལ་ནས་སྐུའི་སྒོ་ནས་ཆོས་འཁོར་བསྐོར་ཚར་རེད། བསྐོར་མཁན་དེ་འོ་བསྟན་པ་བདེ་བ་ལ་ཡལ་ནས་གཤེགས་ཚར་སོང་རྒྱུ་དེ་རེད་དེ། ད་ཡིན་ན་ཉན་ཐོས་པ་ཁོ་རང་ཚོ་གི་གདུལ་བྱ་ཐམས་ཅད་ལ་ཡང་དགོས་པ་ཁྱད་པར་ཅན་གྱི་དང་། ད་དེ་བློ་ཆུང་ངུ་ཐམས་ཅད་ནི་རིམ་པ་བཞིན་དུ་ཆོས་ལ་བསྐུལ་བ་དང་ཆོས་པ་ལམ་དུ་བྱེད་པའི་གི་ལམ་གྱི་འདྲེན་པ་འོ་དེ་འདྲའི་གི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཅན་གྱི་ཡིན་དུས་ཐེག་པའི་གི་སྨ་རིང་ལྟར་དུ་བྱེད་ཡོང་དུས་ནི་འོ་ད་ཅིག་ག་རེ་ཟེར་དགོས་རེད། འཁོར་གསུམ་འཁོར་བའི་སྡུག་བསྔལ་ལས་ནི་བྲལ་བསྡད་མཁན་ཅིག་གིས། ཞི་བ་མྱང་འདས་ཀྱི་མཐའ་ལས་ནི་བྲལ་མ་ཐུབ་པ་དེ་ལྟ་བུ་ཅན་གྱི་ད་རུང་ལ་དགྲ་བཅོམ་པ་ཅིག་ཡིན་བསྡད་པ་ཅན་གྱི་སངས་རྒྱས་ཟེར་མཁན་ས་བཅུ་ཡོད་པ་དང་སངས་རྒྱས་ཡོད་པ་དེ་སོགས་ཐམས་ཅད་ཉན་ཐོས་པ་གིས་རྟོགས་ཐུབ་ཀྱི་ཡོད་མ་རེད། རྟོགས་པ་ལ་ཁོ་ལ་དགོས་མཁོ་ཡོད་མ་རེད། ཁོ་ལ་དགོས་མཁོ་མེད་པའི་རྒྱུ་མཚན་དེ་ཁོ་གི་འདོད་པ་དམིགས་ཡུལ་གཙོ་བོ་དེ་ནི་ཅིག་འཁོར་གསུམ་འཁོར་བ་ལས་ཕྱིར་ཐར་ཙམ་གྱིས། རང་མགོ་རང་གིས་བུད་ཙམ་གྱིས་འཁོར་གསུམ་འཁོར་བའི་སྡུག་བསྔལ་ནང་ལོགས་ནས་འཁྱམ་མི་དགོས་པར་རང་མགོ་བུད་ཙམ་གྱིས་བྱུང་ན་དེ་ག་རང་གི་ང་ལ་དགོས་རྒྱུ་འགྲིག་རྒྱུ་དེ་རང་ཡིན་བསམ་པའི་གི་ཁོའི་དམིགས་ཡུལ་གཅིག་དེ་དེ་འདྲ་ཅིག་དམིགས་ཡུལ་གཅིག་བྱས་ལ་ཉན་ཐོས་ཀྱི་གདུལ་བྱ་ཟེར་གྱི་ཡོད་རེད། དེའི་དམིགས་ཡུལ་དེ་སྒྲུབ་པ་བྱེད་པ་ལ་དེ་དགོས་མཁོ་མེད་པའི་དོན་དག་དེ་རེད་མ་གཏོགས་སྤྱིར་དགོས་མཁོ་མེད་པ་རེད་ཟེར་དགོས་ཡོད་མ་རེད། དེ་དགོས་མཁོ་མེད་གསུངས་པའི་རྒྱུ་མཚན་དེ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་ཡོད་མ་རེད། ས་བཅུ་ཁོ་ལ་དགོས་མཁོ་མེད་པས་ན་བསྟན་ཡོད་མ་རེད། སངས་རྒྱས་ཟེར་མཁན་དེ་ཁོ་ལ་དགོས་མཁོ་རྩ་ནས་མེད་པ་ཡིན་དུས་དེ་བསྟན་ཡོད་མ་རེད། དེ་ཐོབ་བྱེད་བྱེད་པའི་ཐབས་དེ་རེད། དེ་མ་བསྟན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོས་ཤེས་པ་ཡོད་མ་རེད། དེ་མི་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དེ་ས་བཅུ་མེད། སངས་རྒྱས་མེད། སངས་རྒྱས་རང་རྒྱུད་པ་རང་ཡིན་ཟེར་ནས་དེ་ཁོ་ཚོ་དོན་གྱིས་ད་ལོག་ལྟ་ཟེར་ནའང་འོ་དེ་འབྱུང་འདུག་ཡོད། དགྲ་བཅོམ་གོ་འཕང་ཐོབ་བསྡད་ཡོད་ན་ལོག་ལྟ་སྤོང་མ་ཟད་པ་ད་རུང་ཐེག་ཆེན་མཐོང་སྤང་མ་སྤངས་པ་ཡོད་དེ་རེད་བ། འོ་དེ་སོགས་ཐམས་ཅད་བཤད་འདུག་རྒྱུ་ཅན་གྱི་གོ་དོན་དེ་རེད། ད་དེ་བདེ་བར་གཤེགས་ཚར་རྒྱུ་ཅན་དེ་སུ་རེད་ཟེར་ན་ད་ཤཱཀྱ་ཐུབ་པ་ཁོང་རེད་གསུངས། ད་ཐེག་པ་ཆེན་པོ་གི་ཐུན་མོང་མིན་པའི་དབང་དུ་བྱས་ན་དགྲ་བཅོམ་པ་གཅིག་དང་དང་པོ་གཅིག་གཅིག་སོ་སོ་སྐྱེ་བོའི་གི་འཆིང་བ་ཀུན་ལྡན་གྱི་གང་ཟག་གཅིག་གིས་དེ་ལམ་རིམ་པ་བཞིན་དུ་བགྲོད། རབ་ཏུ་བྱུང་། དེ་ལོ་དྲུག་དཀའ་བ་སྤྱད། སྡིག་པ་མ་སྤངས་པ་གསར་དུ་སྤོང་། རྟོགས་པ་མ་ཐོབ་པ་གསར་དུ་ཐོབ་ནས་སངས་གསར་དུ་རྒྱས་པ་ཅིག་རྩ་བ་ཉིད་ནས་ཁས་ལེན་དགོས་མ་རེད། བདེ་བར་གཤེགས་ཚར་རྒྱུ་ཅན་དེ་ནི་ལུས་ཀྱི་སྒོ་ནས་ཆོས་འཁོར་བསྐོར་བའི་དོན་དག་ལ་སླེབས་ནས་མཛད་པ་སྔ་མ་ཐམས་ཅད་བསྟན་རྒྱུ་རེད་ཟེར། དེ་གསུང་གི་སྒོ་ནས་ཆོས་འཁོར་བསྐོར་བ་ཆོས་བསྟན་པའི་གི་དོན་དག་ལ་དེ་ནི་བཀའ་དང་པོ་བདེན་བཞི་གི་ཆོས་འཁོར་བསྐོར་བ་འགོ་བཙུགས་པ་དེ་ནས་བཟུང་སྟེ་མན་ཆད་ལ་དེ་མཛད་པ་12་པོ་ཐམས་ཅད་དེ་ལུས་ངག་གཉིས་ཀྱི་སྒོ་ནས་དེ་ཆོས་བསྟན་པ་ཟེར་ནས་འོ་དེ་བཤད་འདུག་གི་ཡོད་རེད། ཐེག་པ་ཆེན་པོའི་དབང་དུ་བྱས་ནས་དེ་ནི་བདེ་གཤེགས་གང་ཞིག་གསུངས་རེད། དེ་མི་རྟོག་ཐུགས་ཆུད་རྟོག་མེད་ཐམས་ཅད་མཁྱེན་པ་རེད་གསུངས་ཏེ། ད་ནི་མི་རྟོག་ཐུགས་ཆུད་གསུངས་ཏེ་མི་རྟོག་པའི་གི་ཡེ་ཤེས་ཆེན་པོ་ཐམས་ཅད་ཚང་མ་དེ་ད་བཟའ་བཏུང་ཟས་གསུམ་མ་སྤྱད་པའི་སྔ་རོལ་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ནས་བཟུང་སྟེ་ཆོས་སྐུ་རྟོགས་པ་མངོན་དུ་གྱུར་ཚར་རེད། སངས་རྒྱས་རྒྱལ་བ་ཆོས་སྐུ་གི་རྟོགས་པ་ཐོབ་ཚར་ནས་ལོངས་སྐུ་གི་གདུལ་བྱ་དང་ལ་གདུལ་བྱ་དག་པ་ཐམས་ཅད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ཀྱི་དོན་དུ་ལ་ཡང་དེ་ཁོང་གི་གདུལ་བྱ་དག་པ་ཐམས་ཅད་ངོ་ལ་ལོངས་སྐུ་གི་སྐུ་བཞེངས་ནས་གདུལ་བྱ་འགྲོ་བ་མང་པོ་དཔག་ཏུ་མེད་པ་འདུལ་ཚར་རེད། དེ་འདུལ་བའི་ལོ་རྒྱུས་ཐམས་ཅད་རྒྱུད་སྡེ་ནང་ལ་འོང་གི་རེད་མ་གཏོགས་མདོ་སྡེ་དང་ཉན་ཐོས་ཀྱི་དེ་ཚོ་ལ་དེ་ཡོང་གི་མ་རེད་གོ། དེ་མ་ཡོང་བར་དུ་མ་ཤེས་པ་ལ་དེ་ནས་ཡང་ལོག་ལྟ་བྱེད་པའི་རྒྱུ་རྐྱེན་བྱེད་སྲིད་ཀྱི་རེད་དེ། དེ་འདྲ་བྱེད་རྒྱུ་ཡོད་ནི་མ་རེད། ཡིན་ནའི་ཐུགས་སུ་ཆུད་ཚར་བ་ཅན་གྱི་རེད་བསམ་ནས་མི་རྟོག་ཐུགས་སུ་ཆུད་པ་རེད་བསམ། མ་གཏོགས་དགྲ་བཅོམ་པའི་གི་གོ་འཕང་རང་རྒྱུད་པ་ད་རུང་དེ་འདྲ་ཅིག་ཐེག་ཆེན་མཐོང་སྤང་ཡན་ཆོད་གཏན་ནས་སྤང་དུ་དགོས་པའི་ཅན་གྱི་སྤང་བྱ་རྒྱུད་ལྡན་ཅན་གྱི་གི་ཁམས་གསུམ་འཁོར་བ་ལས་ནི་རང་མགོ་བུད་ཙམ་གྱི་དགྲ་བཅོམ་པ་ལྟ་བུ་དེ་འདྲ་ནི་མ་རེད། དེ་མིན་པ་ཙམ་དུ་མ་ཟད་ནི་ཡེ་ནས་སངས་རྒྱས་ཚར་བ་ཅན་གྱི་དེ་ནི་བས། གཟིགས་པ་རྣམ་པ་ལྔ་ལ་གཟིགས་ནས་བསམ་བཞིན་དུ་སྐུ་ཡི་སྒོ་ནས་ཆོས་བསྟན་པ་དང་གསུང་གི་སྒོ་ནས་ཆོས་བསྟན་པའི་དོན་དུ་ལ་དེ་མ་གཞན་འོང་རྒྱུ་ཅན་གྱི་འོ་དེ་འདྲ་རེད་བསམ། ཐུགས་སུ་ཆུད་པ། རྟོག་མེད་ཐམས་ཅད་མཁྱེན་པ་རེད་བསམ། ད་ཐམས་ཅད་མཁྱེན་ཟེར་རྒྱུ་དེ་སངས་རྒྱས་ཀྱི་རྣམ་མཁྱེན། རྒྱལ་བ་སྟེང་སྐུ་ལྔ་སྐུ་གསུམ་མངོན་དུ་གྱུར་ཚར་བ་ཅན་གྱི་རྡོ་རྗེའི་སྐུ་གསུམ་སྨིན་ཚར་བ་ཅན་གྱི། དེ་ལ་བརྟེན་ནས་བརྟེན་པ་ཡེ་ཤེས་ལྔ་པོ་ཐམས་ཅད་ལྷུན་གྱིས་རྫོགས་ཚར་བ་ཅན། སེམས་ཅན་ཐམས་ཅད་ཉོན་མོངས་ཀུན་ཚང་ཡིན་པ་ལྟར་དུ། ཡེ་ཤེས་ལྔ་པོ་ཀུན་ཚང་ཡིན་པ་དེ་སངས་རྒྱས་ཐམས་ཅད་མཁྱེན་པ་རེད་ཚར་བ་རེད་ས། ད་ཐམས་ཅད་མཁྱེན་པ་ཟེར་རྒྱུ་ཅན་དེ། ད་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་དེ་དུས་མཐའི་སྐད་ཅིག་མ་གཅིག་ལ་ཡང་ཕྲ་བ་ལས་མཁྱེན་ཐུབ་མཁན་དེ། གསལ་ལ་མ་འདྲེས་པ་མཁྱེན་ཐུབ་པ་དེ་ཐམས་ཅད་མཁྱེན་པའི་མཚན་ཉིད་ཟེར། དེ་ཐོབ་ཚར་བ་འདི་ཚོ་སངས་རྒྱས་ཟིན་པ་གཉིས་པོ་དོན་དག་གཅིག་པ་རེད། དེར་ཐམས་ཅད་མཁྱེན་པ་རེད་གསུངས། ད་དེ་དེ་མཁྱེན་པའི་ཡེ་ཤེས་རེད། དེ་བརྩེ་བའི་ཐུགས་རྗེ་གསུངས་དགོས་པ། བརྩེ་བའི་ཐུགས་རྗེ་དེ་ཐུགས་རྗེ་ཆེན་པོས་དེ་ནི་འགྲོ་དོན་མཛད་དེ་དེ་ནི་སངས་རྒྱས་ཚར་བ་ཡིན་གྱིན་ཡིན་གྱིན་ལ། ད་བརྩེ་བའི་ཐུགས་རྗེ་ཆེན་པོ་དེ་གི་རྩ་ནས་བཟོད་མ་ནུས་ནས། དེ་བས་མཐའ་ཡས་པའི་གི་ཕ་མར་གྱུར་པའི་སེམས་ཅན་མང་པོ་ཅིག་ཁམས་གསུམ་འཁོར་བ་རིགས་དྲུག་པོ་འདི་ལ་འཁོར་བསྡད་ཡོད་པ་ཡིན་དུས། དེ་རྣམས་ཐམས་ཅད་ལ་ཡང་ཐར་པ་ནས་ཐར་པའི་དོན། བདེ་བ་ནས་བདེ་བའི་དོན། སེམས་ཅན་ཐམས་ཅད་དགོས་རྒྱུ་གི་བདེ་བ་སྒྲུབ་སྲིད་ཀྱི་ལམ་དེ་ལ་བསྟན་པ་བྱེད་པའི་དོན་དུ། སྐུ་ཡི་སྒོ་ནས་བསྟན་པ་དང་གསུང་གི་སྒོ་ནས་བསྟན་པ་བྱེད་པའི་དོན་དུ། འོ་ད་སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་ཐམས་ཅད་དེ་ཕར་སྤོང་བར་བྱེད་པའི་ཐབས་དེ་སྐུ་ཡི་སྒོ་ནས་སྤོང་ཚུལ་དང་ངག་གི་སྒོ་ནས་སྤོང་ཚུལ་བཤད་པ་དེའི་དོན་དུ་ལ་བསམ་བཞིན་དུ་ཐུགས་རྗེ་ཆེན་པོའི་གི་གཟིགས་པ་རྣམ་པ་ལྔ་དང་ལྡན་པའི་ངང་ནས་ཤཱཀྱ་ཐུབ་པ་ཟེར་རྒྱུ་ཅན་དེ་ད་རྒྱལ་པོ་ཟས་གཙང་སྲས་ཀྱི་དེ་འཁྲུངས་དགོས་པ་ཅིག་དེ་འདྲ་རེད་གསུངས་རེད། འགྲོ་དོན་མཛད་པའི་དེ་འདི་མཛད་ནས་ད་མཛད་པ་12ཚུལ་ལ་སོགས་པ། ལྷུམས་སུ་ཞུགས་དང་སྟོན་པ་བཟོ་ཡི་གནས་ལ་མཁས་པ་ལ་སོགས་པ་དེ་སོགས་ཐམས་ཅད་ད་མཛད་པ་རྣམ་པ་12དེ་འདྲའི་མཛད་པ་རེད་བ། མཛད་ཆེན་རྣམ་པ་12ཀྱི་པོ་ཤོག་ཅི་ཚད་གི་མ་རེད། ད་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་མུ་མེད་པར་ཁོང་གི་མཛད་པ་འཕྲིན་ལས་སུ་གཅིག་གིས་ཡང་རྩིས་གྲངས་འདེབས་དགོས་ན་ཚད་བཟུང་མི་ཐུབ་པ་ལྟ་བུ་དེ་འདྲ་རེད། དེ་གཽ་ཏ་མ་གསུངས། གཽ་ཏམ་ཆོས་ལ་གསུངས་ཏེ་གཽ་ཏ་མ་ཟེར་བ་དེ་སངས་རྒྱས་ཤཱཀྱ་ཐུབ་པ་གི་ད་སངས་རྒྱས་པའི་མཛད་པ་མ་བསྟན་པའི་ཡན་ཆོད་ནས་ནི་དེ་གཽ་ཏ་མ་སིདྡྷ་ཏ་ཟེར་རྒྱུ་འདྲ་པོ་དང་། གཽ་ཏ་མ་ཟེར་ནས་འབོད་ཀྱི་ཡོད་རེད། དེ་གཽ་ཏ་མ་དེ་སངས་རྒྱས་ཚར་བའི་རྗེས་སུ་དེ་ཤཱཀྱ་སྲས་པོ་ཤཱཀྱ་ཐུབ་པ་ཐུབ་པ་ཐུབ་པ་ཟེར་ནས་བཤད་དགོས་རེད། ད་ཤཱཀྱ་མུ་ནི། ཤཱཀྱ་མུ་ནི་ཟེར་གྱི་རེད་བ། རྒྱ་གར་སྐད་དུ་སཾ་སྐྲྀ་ཏ་ཡི་སྐད་ཟེར་ན་ཁོང་གི་མིང་དེ་ལ་ཤཱཀྱ་མུ་ནི་ཟེར་གྱི་ཡོད་རེད། ཤཱཀྱ་ནི་ཁོང་གི་ཤཱཀྱ་གི་སྲས་དང་ཤཱཀྱ་གི་རིགས་རྒྱུད་ཀྱི་རྒྱལ་པོ་གི་རིགས་རྒྱུད་ཅིག་ཡིན་པའི་རྒྱུ་མཚན་སྒོ་ནས་ཤཱཀྱ་སྲས་པོ་ཟེར་ནས་འབོད་འོང་གང་ལ་དེ་གི་མིང་གི་རིགས་རུས་མིང་རེད། ཐུབ་པ་ཟེར་རྒྱུ་ཅན་དེ་དེ་ནི་ག་རེ་ཟེར་གི་བོད་སྐད་དུ་ཐུབ་པ་རེད། རྒྱ་གར་སྐད་དུ་སོང་བཏང་ན་མུ་ནི་ཟེར་གྱི་ཡོད་རེད། དེ་ནས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་དུས་ཙ་ནས་ད་སྐུ་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་ཟེར་གྱི་ཡོད་རེད་བ། དེ་ཐུབ་པ་ག་རེ་ཐུབ་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ་ཐམས་ཅད་རབ་ཏུ་མཐར་ཕྱིན་པ་དེ་དེ་ཐུབ་མཁན་སུ་རེད་ཟེར་ན་འོ་ཁོང་རེད་ཟེར་རྒྱུ། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་མཐའ་དག་དེ་རྩ་མེད་བཟོ་ཐུབ་མཁན་ཁོང་རེད་ཟེར་རྒྱུ། འོ་ད་དེ་ཐུབ་པ་ཐམས་ཅད་ཀྱི་ནང་ནས་སྡུག་བསྔལ་ཐམས་ཅད་རྩ་མེད་བཟོ་ཐུབ་པས་ན་ཐུབ་པ། བདེ་བ་ཐམས་ཅད་མངོན་དུ་མཛད་པའི་ལམ་དུ་བསྟན་ཐུབ་པས་ན་ཐུབ་པ། དེ་ཐུབ་པ་ཆེན་པོ་ཡིན་པའི་དེ་རྒྱུ་མཚན་སུ་གཅིག་གིས་མ་ཐུབ་པ་དེ་ཁོང་གིས་ཐུབ་གསུངས་པ་ཡིན་པའི་རྒྱུ་མཚན་གྱིས་ཐུབ་པ་ཆེན་པོ་ཟེར་ནས་མ་ཧཱ་མུ་ནི་ཟེར་ཏེ་ཐུབ་པ་ཆེན་པོ་ཟེར་གྱི་ཡོད་རེད་བ། དེ་ཁོང་ལ་ཐུབ་པ་ཐུབ་པ་ཟེར་འབོད་འདུག་རྒྱུ་མཚན་འདྲ་བོ་དེ་རེད། འོ་ད་དེ་དག་ཐམས་ཅད་ཐུབ་ཚར་བ་དང་ཐུབ་པའི་གི་མཛད་པ་12བསྟན་ཚར་བའི་གི་རྗེས་སུ་སེམས་ཅན་ཐམས་ཅད་ལ་དགོས་རྒྱུ་བདེ་བ་ཐམས་ཅད་རབ་ཀྱི་མཐར་ཕྱིན་པའི་གི་ཐུབ་ཚར་བའི་རྗེས་སུ། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་ཐམས་ཅད་རྩ་མེད་གཙང་དག་བྱེད་ཐུབ་ཚར་སོང་བའི་གི་རྗེས་སུ་དེ་ཐུབ་པ་ཟེར་ནས་འོ་དེ་མིང་བཏགས་སོང་རྒྱུ་དེ་རེད། དང་པོ་ཁོང་གིས་སློབ་པ་ལམ་གྱི་ཚུལ་བསྟན་བསྡད་པའི་སྐབས་འདྲ་ལོ་སོགས་དེ་སོགས་ཐམས་ཅད་སྐབས་སུ་གཽ་ཏ་མ་གཽ་ཏ་མ་ཟེར་ནས་དེ་ཁོང་ལ་འབོད་ཀྱི་ཡོད་རེད་བ། དེ་གོ་སྟངས་དེ་ལ་ཕྱག་འཚལ་ནས་གསུངས་རེད། ད་དེ་གི་ཕྱག་འཚལ་བ་རེད། དེའི་རྗེས་སུ་ད་འདི་ནས་མ་ལ་དེ་ནས་ཁོང་གིས་ལྟུང་བཤགས་ཀྱི་འགྲེལ་པ་བྲི་གི་ཡིན་ཟེར་ནས་མཛད་པ་བརྩམས་པ་དམ་བཅའ་བ་རེད། བརྩམས་པ་དམ་བཅའ་བྱེད་དགོས་པ་ཡིན་ན་དམ་བཅའ་དང་སྡོམ་པ་ཞུས། དམ་བཅའ་བཞག་སྔ་ནས་དེ་བྱས་ཚར་སོང་ན་ལས་དེ་མ་འགྲུབ་ཀྱི་བར་དུ་ལ་བགེགས་དང་བར་ཆད་ཐམས་ཅད་ཉེ་མི་ནུས་པ་དང་མཛད་པ་རབ་ཀྱི་མཐར་ཕྱིན་ཐུབ་རྒྱུ། མཛད་པ་རབ་ཀྱི་མཐར་ཕྱིན་ཚར་བའི་རྗེས་སུ་དེ་འཕྲིན་ལས་དར་ཁྱབ་ཏུ་འོང་ཆེ་རྒྱུ་ལ་སོགས་པའི་དགོས་པ་མང་པོ་ཅིག་ཡོད་པའི་རྒྱུ་མཚན་གྱིས་དེ་བརྩམས་པ་དམ་བཅའ་ཟེར་རྒྱུ་ཅན་དེ་བསྟན་བཅོས་མཛད་པ་པོ་རྒྱ་བོད་མཁས་པ་ཐམས་ཅད་ཀྱིས་དེ་འོང་འདུག་གི་ཡོད་རེད། དེ་བརྩམ་པ་དམ་བཅའ་བ་ཟེར་གྱི་དེ་རེད། དེ་བརྩམ་པ་དམ་བཅའ་བ་ནི་བྱང་ཆུབ་སེམས་དཔའི་ལྟུང་བ་དག་བྱེད། བྱང་ཆུབ་ལྟུང་བཤགས་ནི་གསུམ་རེད། ད་དེ་གི་ཚིག་གི་སྒོ་ནས་མ་གསལ་པོ་གོ་ཐུབ་གི་འདུག་བྱང་ཆུབ་སེམས་དཔའ་གཙོ་བོ་འདི་དག་ཐམས་ཅད་དེ་བྱང་ཆུབ་སེམས་དཔའི་གི་རྩ་ལྟུང་སྤྱོད་པ་ལྟུང་བ་རྩ་བ་དང་ཡན་ལག་གི་ལྟུང་བ་དག་བྱེད། ནག་པོའི་ཆོས་ཀྱི་ལྟུང་བ་ལྔ་ལྔ་བརྒྱད། ཡན་ལག་དམ་ཚིག་ཟེར་བ་ལ་སོགས་པ་མང་པོ་ཅིག་ཡོད་རེད་བ། དེ་ལྟ་བུའི་ཕྱིན་ཆད་ཀྱི་མཚམས་རྩ་ལྟུང་བྱང་ཆུབ་སེམས་དཔའི་གི་སྡོམ་པ་ལྷ་སྡོམ་དང་འགའ་ཟེར་དེ་གཅིག་པོ་གཅིག་དེ་དག་རེད། དེ་དག་གཞན་དག་ལ་དག་པའི་དག་པའི་དགོས་པ་ཡོད་མ་རེད། དག་ཐུབ་ཀྱི་ཡོད་མ་རེད་ཟེར་དེའི་སྐད་ཆ་སོགས་རྩ་བ་ཉིད་ནས་མ་རེད་གོ། དམ་བཅའི་གོང་ནས་ཅིག་ནོར་བ་ནང་ཞུས་ཚར་སོང་འདུག་དེ་གཙོ་ཆེ་བ་འདྲ་པོ་འདི་ཡར་ཞུ་བ་པོ་དེ་ཡང་བྱང་ཆུབ་སེམས་དཔའ་གཅིག་གིས་ཞུ་བ་བྱེད་དགོས་ཀྱི་འདུག་མ་ལ་དམིགས་བསལ་གྱི་འདི་དེ་ནི་ལྟུང་བ་དག་བྱེད་ཀྱི་ཆེད་དུ་ལ་གསུངས་བཞག་རྒྱུ་དེའོ། བྱང་ཆུབ་སེམས་དཔའི་ལྟུང་བ་དག་བྱེད་བྱང་ཆུབ་སེམས་དཔའི་རྟེན་ཅན་དུ་གདུལ་བྱ་ཐམས་ཅད་ཀྱི་ཆེད་དུ་གསུངས་བཞག་པ། འདི་གདུལ་བྱ་ཆེད་དུ་བྱ་བ་དེ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཆེད་དུ་གཙོ་བོ་མཛད་དགོས་པ་ཕྱིན་ཅི་དོན་དུ་ཡིན་པའི་རྒྱུ་མཚན་གྱིས་བྱང་ཆུབ་སེམས་དཔའི་ལྟུང་བ་ཟེར་རྒྱུ་ཆེད་དོན་དག་དེ་རེད། དག་བྱ་སྤྱོད་པ་ལྟུང་བ། དེ་དག་པ་བྱེད་པའི་གི་ཆེད་དུ་ལ་དེ་ལྟུང་བཤགས་ཟེར་ནས་ལྟུང་བ་བཤགས་པའི་ཆེད་དུ་མཛད་བཞག་པའི་ལྟུང་བཤགས་ཟེར་ནས་བདེ་གཤེགས་ཤཱཀྱ་ཐུབ་པ་ཉིད་ཀྱིས་དེ་ནི་དངོས་སུ་མཛད་བཞག་པ་ཅན་རེད་བ་བསམ་ན་ལྟུང་བཤགས་ནས་གསུངས་རེད། སེམས་ཅན་ཀུན་ལ་ཕན་ཕྱིར་ལུང་དང་མན་ངག་གིས་བཤད་ཀྱི་བྱེད་ཀྱི་ཡིན་བསམ་སྟེ། ད་སེམས་ཅན་དེ་དག་ཐམས་ཅད་སེམས་ཅན་འདི་དག་ཐམས་ཅད་ལ་ཕན་ཐོགས་པར་བྱ་བའི་ཆེད་དུ་ཡིན་བསམ། ད་ཕན་ཐོགས་འདུག་མི་ཐོགས་དེ་གདུལ་བྱ་སོ་སོ་ལ་རག་ལས་པ་རེད་མ་གཏོགས་སྐྱེས་བུ་གི་ཤཱཀྱ་ཐུབ་པ་ཡིན་ན་འོ་བཙན་པོ་དབང་ཡོད་ཞིག་བླུགས་ས་ཅི་སྣོད་ཀྱི་ནང་བླུགས་པ་ནང་གི་གཏོར་མ་ནང་གི་བཅའ་ཐུབ་ཀྱི་མ་རེད་གོ། འོ་དེ་མགོན་པོ་ཀླུ་སྒྲུབ་ཡིན་ན་དེ་ནི་འགྲེལ་བ་དེ་བྲིས་ཤོག་དགོས་པ་རེད། དེ་དགོས་འདུག་མི་དགོས་གདུལ་བྱ་རང་རང་སོ་སོ་གི་དོན་གཉེར་ལས་དང་སྐལ་པ་བསོད་ནམས་ལ་སོགས་པ་ལ་རག་ལས་པ་ཅན་གྱི་རེད་མ་གཏོགས་བྱིས་པའི་གི་མགོན་པོ་ཀླུ་སྒྲུབ་ཡིན་ན་བཟོ་རྒྱུ་ཅི་ཡོད་མ་རེད། ང་དེ་རིང་བཤད་མཁན་ཡིན་ན་ཁྱེད་རང་ཚོ་ཉན་དང་མི་ཉན། ཉན་པ་དེ་གི་ཕན་ཐོགས་པ་ཅིག་བྱེད་དང་མི་བྱེད་ཁྱེད་རང་ཚོ་རག་ལས་པ་རེད་མ་གཏོགས་བྱིས་པའི་དེ་ཡང་ཀླུ་སྒྲུབ་ལ་བྲི་རྒྱུ་ཡོད་པ་དེ་བྲིས་དགོས་པ་རེད། ང་འདི་ནས་མར་ལ་རྗེས་བརྗོད་ཅིག་བཤད་ཨེ་ཤེས་བལྟ་རྒྱུ་ཅན་དེ་དེ་ཁེ་རུ་བྱེད་རྒྱུ་ཡོད་པ་དེ་བྱས་པ་རེད། དེ་དེ་གི་ཕན་གནོད་ཅན་གྱི་དོན་དག་ག་ན་ཡོད། ཕན་ཐོགས་ཆེ་ཆུང་ཡོད་གི་ག་ན་ཡོད་པ་དེ་གདུལ་བྱ་རང་རང་སོ་སོ་གི་དེ་ནི་བསམ་བློ་གཏོང་རྒྱུ་ཅིག་དེ་ལ་རག་ལས་པ་རེད་མ་གཏོགས། ཨོ་བཤད་མཁན་དང་འགྲེལ་བ་འབྲི་མཁན་ལ་ག་གོ་རྒྱུ་བཟོ་རྒྱུ་མ་རེད་ཟེར་གྱི་དེར་བ་སེམས་ཅན་ཀུན་ལ་ཕན་པ་བྱེད་པའི། དེ་ཀླུ་སྒྲུབ་ཀྱང་འདི་ནས་པ་བྲིས་དགོས་པ་དེ་བྱང་ཆུབ་སེམས་ཀྱི་ཀུན་སློང་བཟང་པོ་ཅིག་ལ་བརྟེན་ནས་དེ་ནི་གཏམ་སྙན་གྲགས་ཀྱི་དོན་དུ་མ་རེད། རྒྱུ་རྫས་དཔལ་འབྱོར་གྱི་དོན་དུ་མ་རེད། འདི་དག་ཐམས་ཅད་བྱང་ཆུབ་ཐོབ་པ་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པ་ཅིག་ལ་ཕན་ཡོན་དེ་ཨེ་ཐོབ་བསམ། བྱང་ཆུབ་སེམས་དཔའི་རྩ་བ་དང་ཡན་ལག་གི་ལྟུང་བ་དང་གཙོ་བོ་བཤད་པ་དེ་ཡིད་ཅན་གྱི་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ། གསང་བ་རིག་འཛིན་དམ་ཚིག་དང་འགལ་བ་ཅན། དེ་ནི་སྐད་དཀར་ཟེར་གི་རེད། རང་གིས་ཀྱི་ཁ་ན་མ་ཐོ་བ་གི་བསམ་གཏོང་གི་ན་མི་དགེ་བ་བཅུ་མཚམས་མེད་པ་ལྔ་དེ་དང་ཉེ་བ་ལྔ་ལ་སོགས་པའི་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་དེ་ཕ་མ་སེམས་ཅན་ཐམས་ཅད་ལ་སྦྱོང་བ་བྱེད་པའི་གི་ཐབས་མན་ངག་དེ་ཕུང་པོ་རྣམ་པ་གསུམ་ལ་བརྟེན་ནས་ཕྱག་འཚལ་བའི་གི་སྡིག་པ་བཤགས་པའི་གི་ཕུང་པོ་ལ་བརྟེན། བཤགས་པ་བྱེད་པའི་ཕུང་པོ་ལ་བརྟེན། བསྔོ་བའི་ཕུང་པོ་རྣམ་པ་གསུམ་ལ་བརྟེན་དག་པ་བྱེད་ཀྱི་རེད། དག་ཐུབ་ཀྱི་ཡོད། འདི་གི་དག་བྱེད་འདི་བེད་སྤྱོད་བཏང་ན་སྡིག་པ་དག་མི་ཐུབ་པ་མེད། སྡིག་པ་ཐམས་ཅད་སྦྱོང་བྱེད་གྱུར་པའི་གི་གཙོ་ཡི་ནང་གི་གཙོ་བོ་དེ་ཚུར་བསྡུས་དགོས་པ་འདྲ་པོ་དེ་ཕུང་པོ་གསུམ་གྱི་ནང་བསྡུས་ནས་བཤད་པ་ཡིན་ཟེར། བཅོམ་ལྡན་ཤཱཀྱ་ཐུབ་པ་གི་སྡིག་སྒྲིབ་སྦྱོང་བའི་ཆེད་དུ་གསུངས་དགོས་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་མཆོག་ཏུ་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དེ་རེད། དེ་ཁོ་ནས་དེ་བཤད་པ་རེད། འོ་ད་མགོན་པོ་ཀླུ་སྒྲུབ་གང་ཞིག་ནས་བཤད་དགོས་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་གྲགས་སྡེ་གཉིས་ཀ་ལ་སོགས་པ་དེ་དག་ཆེད་དུ་བྱེད་རྒྱུ་མ་ཡིན། སེམས་ཅན་ཀུན་ལ་ཕན་པ་དེ་ཨེ་ཡོང་བསམ་པའི་ཀུན་སློང་བྱང་ཆུབ་སེམས་བསྐྱེད་ཚད་དང་ལྡན་པ་དེ་གི་གཞི་བླངས་ནས་དེའི་གི་སྒོ་ནས་ཁོང་གིས་བརྩམས་ཀྱི་ཡིན་གསུངས་ཏེ། ད་བརྩམས་པ་དམ་བཅའ་བའི་སྔ་རོལ་ན། ད་དེ་ཚོ་ཐམས་ཅད་འཇིག་རྟེན་ཆོས་བརྒྱད་ཆེད་དུ་མེད། གྲགས་པ་སྙན་པ། འོ་ད་དེ་ཡང་གཏམ་སྙན་གྲགས་རྒྱུ་འབྱོར་བ་ལ་སོགས་པ་དེ་དག་ཐམས་ཅད་ཀྱི་དེ་དོན་དུ་ལ་ཟེར་དགོས་ཀྱི་རྩ་བ་ཉིད་ནས་མེད། འཇིག་རྟེན་ཆོས་བརྒྱད་ད། སྤུ་ཙམ་དུ་མ་འདྲེས་པ་ཅིག་གི་ནང་ནས་ཀུན་སློང་བྱང་ཆུབ་སེམས་བསྐྱེད་ཁོ་ན་ལ་ཀུན་སློང་བཟུང་ནས་དེ་ཁོང་གིས་འདི་སེམས་ཅན་ཐམས་ཅད་ཕན་པ་ཅིག་ཨེ་ཡོང་བསམ་པའི་རེ་བ་བརྒྱབ། ཕན་པ་དེ་འོང་བ་ཤོག་བསམ་པའི་སྨོན་ལམ་དེ་བཏབ་ནས་དེ་རེ་སྨོན་གཉིས་ཀྱི་ཀུན་སློང་བཟུང་ནས་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་ནས་བསླངས་པའི་ཐོག་ནས་དེ་ཁོང་གིས་བཤད་ཀྱི་ཡིན། འགྲེལ་བཤད་དེ་བྲི་རྒྱུ་རྒྱུ་མཚན་དེ་ཡིན་གསུངས་པ་རེད། འོ་ད་དེ་རིང་ངས་ཨ་ནེ་མ་ལ་ཅིག་བཤད་ཨེ་ཤེས་ལྟ་ཁང་ཞུ་རྒྱུ་ཅིག་དེ་འོ་དེ་དཔེ་དེ་ནང་གི་རེད་ཅེས་དེ། ཅིག་ང་ལ་ཅིག་བསྙེན་བཀུར་ཅིག་བྱས་གནང་བ་ཁོ་རོགས་ཨེ་ཡོང་བསམ་བསམ་འདྲ་བོ་ཅིག་ཅིག་འོ་ད་ཅིག་ཅིག་འབྱོར་བ་འདྲ་ཚོམ་བུ་ཅིག་རོགས་ཨེ་ཡོང་བསམ་བསམ་འདྲ་བོ་ཀུན་སློང་ཏིལ་འབྲུ་ཙམ་ཡང་མེད། འོ་ང་ལ་ཁྱེད་ཚོ་གི་བསྟོད་པ་རྒྱག་ཡིན་ང་ལ་ཏིལ་འབྲུ་ཙམ་ཡང་ཅི་མི་ཕན། ང་ལ་བཤད་སྐུལ་བྱས་ཏེ་ཁྱེད་རང་ཚོ་ལ་མ་གནོད་ན་ང་ལ་གནོད་པ་གང་ཡང་མི་འབྱུང་། འོ་ང་ཡར་འགྲོ་མར་འགྲོ་དེ་ང་རང་གི་ལས་རྒྱུ་འབྲས་ཉིད་ལ་འཚོ་སྲུང་བྱེད་ཀྱི་རེད། ང་རང་གི་ལམ་དེ་ང་རང་གིས་འཚོ་གི་རེད། ཡར་འགྲོ་འདོད་ན་ང་རང་གི་འགྲོ་བྱེད་ཀྱི་ལམ་དེ་འཚོ་དགོས་ཀྱི་རེད་མ་གཏོགས་ཅིག་ཁྱེད་རྣམ་པ་ནང་གི་ང་ལ་ཅིག་རོགས་སོང་ང་ལ་རེ་བ་ཡང་མེད། རོགས་འོང་བ་ཤོག་བསམ་པའི་སྨོན་ལམ་ཅིག་དེ་དེ་ག་ཙམ་ཅིག་རེད་མ་གཏོགས་ཅི་མེད་ཨེ་རེད། འོ་དེ་དེ་རང་རང་སོ་སོ་རག་ལས་པ་དེ་རེད། དེ་ཡིན་ན་ཡང་ད་ཅི་དེ་ནས་མ་བཤད་པ་དེ་ཅི་ཕན་དེ་ཐོགས་རོགས་བྱས་ན་བསམ་པ་ཅན་གྱི་ཅི་མི་གཅིག་ལ་ཕན་ཐོགས་ན་དེའུ་ང་རང་གི་བསོད་ནམས་ཅིག་རེད། བཅུ་ལ་ཕན་ཐོགས་རོགས་བྱས་ན་དེའུ་ང་རང་གི་བསོད་ནམས་ཅིག་རེད། ང་མི་ཚེ་འདི་ལ་ལུས་གཅིག་བླང་དགོས་པ་དེ་འཇིག་རྟེན་མི་ལུས་དེ་བླངས་པ་རེད། འཇིག་རྟེན་མི་ལུས་བླངས་པ་དེ་ལ་ཁ་བསྐོར་ས་གི་ཕྱོགས་མང་པོ་རེད། ལམ་ལེན་ས་གི་ལམ་མང་པོ་རེད། ཡར་འགྲོ་མར་འགྲོ་བྱེད་ས་ག་ས་ག་ལ་བྱེད་རྒྱུ་ཡོད་རེད། དེ་ཡིན་ནའང་ད་ཅི་ཕོ་འཇལ་ས་ལ་བྱུང་ཀྱང་འདྲ་མ་བྱུང་ཀྱང་འདྲ། གྱོང་རག་ཡོད་ཀྱང་འདྲ་ཁེ་བཟང་རག་ཡོད་ཀྱང་འདྲ། ད་མི་ཚེ་ལུས་རྟེན་གཅིག་ལེན་པ་དེ་འོ་ད་སྤྲུལ་སྐུ་སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་ལ་ཞུགས་ཚར་སོང་། དེ་ཞུགས་ཚར་བ་ཅན་དེ་ལ་ད་ཅི་རེད་བྱུང་དེ་ཡོད་ན་ཡང་འོ། སྟོན་པ་ཤཱཀྱ་ཐུབ་པ་དེ་ངའི་སྟོན་པ་རེད། སློབ་དཔོན་པདྨ་འབྱུང་གནས་དེ་ངའི་སློབ་དཔོན་རེད། ངའི་རྩ་བའི་བླ་མ་ཐམས་ཅད་དེ་ངའི་བླ་མ་རེད། ད་དེ་ཚོ་ཐམས་ཅད་ཀྱི་རྗེས་སུ་ཞུགས་ཚར་བ་ཅན་གྱི་ཡིན་དུས། འོ་དེ་ཚོ་ཐམས་ཅད་ཀྱི་ད་རྗེས་སུ་ཞུགས་པ་ཅན་གྱི་ཡིན་དུས་དེ་དག་ཐམས་ཅད་ལ་ངའི་བསྟན་པ་འདི་ལ་དགའ་མཁན་ཅིག་གི་མི་རེ་རེ་ཐད་ནའང་དེ་ངའི་ལས་འགན་རེད། སྒྲུབ་དགོས་རྒྱུ་ཅིག་འགྲུབ་པ་བྱ་བའི་གི་འབྲས་བུ་དེ་རེད་མི་རྒྱུ་ཅན་གྱི། ངའི་སློབ་དཔོན་པདྨ་འབྱུང་ལྡན་དེ་ལ་དགའ་མཁན་རེ་རེ་དང་དད་མཁན་རེ་རེ་མི་རག་སོང་ན་ཡང་སུ་རག་ན་ཆོག་མི་རག་ན་ཆོག་ཁྱི་རག་ན་ཆོག་དུད་འགྲོ་རག་ན་ཆོག་ཨེ་རེད། སུ་རག་ན་རེ་རེ་རག་ན་དེ་ང་ལ་དགོས་རྒྱུ་དེ་རེད། ངའི་ལས་འགན་སྒྲུབ་རྒྱུ་འདི་རེད་མི་ཚེ་འདི་ལ་ཨེ་རེད། ངའི་རྩ་བའི་བླ་མ་རྣམས་ལ་དགའ་མཁན་དང་དད་མཁན་ཅིག་གི་མི་རེ་རེ་དུད་འགྲོ་རེ་རེ་འཐེན་རོགས་བྱས་ན་ཡང་ང་གི་དགོས་རྒྱུ་ལས་རྒྱུ་དེ་རེད། འོ། དེ་འདྲའི་ཕན་མཁན་དད་མཁན་དེའི་ཐོག་ནས་ནི་འདི་ཕྱི་གཉིས་ཀ་རང་གཞན་གཉིས་ཕན་གྱི་བྱུང་རྒྱུ་བྱུང་ན་ང་རང་ཚོ་ལ། འོ། བདག་ཅག་གི་སྟོན་པའི་གི་ལམ་གྱི་རྗེས་སུ་འཇུག་པ་བྱ་རྒྱུ་ཅིག་གི་དམིགས་ཡུལ་གཙོ་བོ་དེ་རེད། བདག་ཅག་སྟོན་པ་དང་ང་རང་ང་ཚོའི་སྟོན་པ་དང་ང་ཚོའི་སློབ་དཔོན་ང་ཚོའི་བླ་མ་ཐམས་ཅད་ཀྱི་མཛད་པ་འཕྲིན་ལས་དམིགས་ཡུལ་དེ་རེད་མ་གཏོགས་གཞན་དག་སུ་ལ་ཅི་མིན་གྱི་རེད། འོ་དེ་འདྲའི་ཅན་གྱི་ཡིན་དུས་རང་གི་ཀུན་སློང་ད་ཅི་ཕན་གྱི་ཐོགས་པར་ཤོག་བསམ་པའི་སྨོན་ལམ་དེ་དེ། ཕན་ཐོགས་བྱུང་མཁན་ཅིག་གི་མི་རེ་རེ་ཡོང་རོགས་བྱས་ན་བསམ་པའི་རེ་བ་ཅིག་ཁོ་ནས་དེ་ཀླུ་སྒྲུབ་ཤོག་དེ་ཐོག་ནས་བརྩམས་པ་ཡིན་གསུངས་པ་རེད། ང་ཤོག་དེ་ཐོག་ནས་མ་ལ་དེ་རིང་ཁྱེད་རྗེས་འཇུག་ཤེས་ཤེས་ལྟ་གི་ཡོད་རེད། དེ་རེད། སེམས་ཅན་ཀུན་ལ་ཕན་པའི་ཕྱིར་ཟེར་རྒྱུ་བྱས་དེ་གི་ཀུན་སློང་བྱང་ཆུབ་སེམས་བསྐྱེད་དགོས་ཟེར་རྒྱུ་དེ་རེད། འོ་དེ་དང་འདྲ་འདྲ་རེད། ཁྱེད་རང་ཚོ་ཉན་མཁན་ཡིན་ན་ཡང་ད་དེ་ལ་བཛྲ་ས་ཏྭ་ག་རེ་ཟེར་དགོས་རེད། བཛྲ་ས་ཏྭ་ཧོཾ་ས་མ་ཡ་ཟེར་གི་ཡོད་རེད་བ། མ་ཟོ་ད། དམ་ཚིག་ས་བཛྲ་ས་ཏྭ་ཟེར་གྱི་ཅི་འདི་མདོར་ན་ཅིག་གི་རྡོ་རྗེ་སེམས་དཔའ་གི་བཤགས་སྦྱོང་བྱས་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མཐའ་ལ་ཐམས་ཅད་བྱུང་རེད། ས་མ་ཡ་ས་ཏྭ་ཨ་ཟེར་མཐའ་མི་རྣམས་ཟེར་གི་ཡོད། ས་མ་ཡ་ས་ཏྭ་ཨ་ཟེར་ཅི་ཟེར་གི་ཡོད་རེད། ས་མ་ཡ་ས་ཏྭ་ཟེར་དུས་ས་མ་ཡ་ཟེར་བའི་དེ་རྗེས་སུ་འཇུག་པ་པོ་ཟེར་གི་ཡོད་རེད། མདོ་མཚན་ཉིད་ཐེག་པའི་དབང་དུ་བཏང་བ་ཡིན་ན་ཉན་ཐོས་པའི་གི་རྗེས་སུ་འཇུག་པའི་རྗེས་འཇུག་བྱེད་མཁན་ང་རང་རང་རང་སོ་སོ་དེ་ལ་ས་མ་ཡ་ས་ཏྭ་ཟེར་འདུག་གི་ཡོད་རེད། འོ། ཐེག་པ་ཆེན་པོའི་གི་རྗེས་སུ་འཇུག་པའི་གི་གདུལ་བྱ་ཅིག་ཡིན་ན་དེ་ལ་ས་མ་ཡ་ས་ཏྭ་ཟེར་དེ་རེད། ཡིན་ན་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་གི་སྐད་དང་ཡི་གེ་ཚིག་གི་བེད་སྤྱོད་གཏོང་གི་ས་མ་ཡ་ས་ཏྭ་ཟེར་དེ་ཚེ་མདོར་ན་རྡོ་རྗེ་ཐེག་པའི་གི་རྗེས་སུ་འཇུག་པ་པོ་གི་ཆོས་སྒྲུབ་པ་པོ། སྡིག་པ་སྦྱོང་བ་པོ། ཚོགས་བསགས་པ་པོ་གི་གང་ཟག་དེ་ལ་ས་མ་ཡ་ས་ཏྭ་ཟེར་དེ་དེ་རེད། དེ་སུ་རེད་ཟེར་དུས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་རེད། ད་ས་མ་ཡ་ས་ཏྭ་གི་དེ་ནི་སྒོམ་ཚུལ་སྒོམ་ཚུལ་ད་ང་རང་ཚོ་མང་པོ་བཤད་ཚར་ཡིན་པ། ཅི་བྱས་ཅི་མ་བྱས་གོང་དེ་རིང་ཆོས་ཉན་པའི་སྟེང་དུ་ང་གི་ཆོས་ཉན་གི་ཡོད་ན་ཡང་དང་པོ་ང་རང་གི་ཐོག་དྲངས་མགོ་དྲངས་ནས་དེ་རང་གི་དགྲ་ཟླ་གྱུར་པ་དེ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་དེ་རང་གི་མདུན་ཨ་ན་འཚོ་སྐྱོང་བྱེད་རྒྱུ་རྩ་བའི་ནང་གཙོ་བོ་ཨེ་འདྲ་ཡ་རེ་མེད་མི་བྱས་ནས་ཐར་པ་བདེ་བའི་ས་ལ་ཡ་རེ་དྲངས་དགོས་ན། དེ་ནས་ང་ལ་གནོད་བྱེད་ཆོས་འཇིག་རྟེན་གཉིས་ཀྱི་ཐོག་ནས་གནོད་བྱེད་མཁན་དང་བར་གཅོད་བྱེད་པའི་ཉེན་ཁ་སུ་ཡང་མེད་པ་ཅིག་ཉེན་ཁ་ཚ་ཤོས་འདི་ཡིན་དུས་དེ་དང་པོ་དེ་སྙིང་རྗེ་ཡུལ་དུ་བྱས་ནས་མདུན་དུ་ན་བཞག་རང་གི་ད་ལྟ་གི་ཕ་གཡས་དང་མ་གཡས་ལ་སོགས་པ་དེ་སོགས་ཐམས་ཅད་ཉེ་རིང་བྱས། དེའི་མཐའ་སྐོར་དུ་དེ་ས་མ་ཡ་སྡིག་པ་སྦྱོང་དགོས་ཚད་ཚོགས་བསགས་དགོས་ཚད་ཀྱི་དམྱལ་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ཆེ་ཤོས་ཡིན་དུས་དེ་རྣམས་ཐམས་ཅད་བརྗོད་སྐོར་དུ་ལ་བཞག་དེ་རྣམས་ཐམས་ཅད་རྫོགས་པའི་མཐའ་ལ་དེ་ཡི་དྭགས་པའི་སེམས་ཅན་ཐམས་ཅད་སྡུག་ཆེ་ཤོས་དེ་དེ་སོགས་སྔ་མ་བཞིན་དུ་ཡར་འདྲེན་ཨེ་ཐུབ་ལྟ། དེའི་མཐའ་སྐོར་དེ་ལ་དུད་འགྲོའི་སེམས་ཅན་ཐམས་ཅད་རྫོགས་རྫོགས་བར་དུ་གནས། དེའི་མཐའ་སྐོར་དེ་མི་གི་འགྲོ་བ་ཐམས་ཅད། དེའི་མཐའ་སྐོར་དེ་ལྷ་མ་ཡིན། དེའི་མཐའ་སྐོར་དེ་ལྷ་རྣམས་ཐམས་ཅད་དེ། མདོར་ན་ཁམས་གསུམ་རིགས་དྲུག་གི་གདུལ་བྱ་སེམས་ཅན་ཐམས་ཅད་དུ་ས་གཞི་ཁམས་ཐམས་ཅད་ང་བསྡད་ས་གི་མཐའ་སྐོར་འདི་ན་ཚང་ནས་ཡོད་བསམ། དེ་ཚང་འདི་འདི་ན་འདུས་དགོས་པའི་རྒྱུ་མཚན་ཅི་རེད། དེར་ཆོས་དེ་ཉན་གི་ཉན་གི་ཡོད་ན་ཡང་ང་གི་གཙོ་བོ་ཐོག་དྲངས་ནས་དེ་ནས་ཀྱི་ཆོས་དེ་ཉན་པའི་ཆེད་དུ་ཡིན། འོ་སྡིག་པ་ག་བཤགས་གི་ཡོད་ན་ཡང་བཤགས་པ་བྱེད་པའི་དོན་དུ་ཡིན། འོ་མཎྜལ་ཕུལ་གི་ཡོད་ན་མཆོད་པ་ཕུལ་བའི་དོན་དུ་ཡིན། འོ་ཕྱག་འཚལ་གི་ཡོད་ན་ཕྱག་འཚལ་བའི་གི་དོན་དུ་ཡིན་བསམ་པ་ཅིག་འདི་འདྲའི་དམིགས་པ་བཟང་དགོས་རྒྱུ་ཅན་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འོ་སྒྲིབ་པ་མཉམ་སྦྱོང་བྱེད། བདེ་བ་མཉམ་སྒྲུབ་བྱེད། སྡུག་བསྔལ་མཉམ་སྤོང་བྱེད། ཚོགས་མཉམ་གསོག་བྱེད། སྡིག་པ་མཉམ་སྤོང་བྱས་ནས་སངས་རྒྱས་ཀྱི་སར་མཐའ་མ་ལ་ཅིག་ང་ཡི་སྔོན་ལ་ཁོང་རྣམ་པ་འདི་བཀོད་ཐུབ་མཁན་ཅིག་མ་བྱུང་ན་མཉམ་མཉམ་ཁ་ལ་ཡར་ཅིག་སངས་རྒྱས་པའི་ས་ལ་ཐོབ་ཐུབ་པ་ཅི་མ་རུང་བསམ་པ་ལྟ་བུ་ཅིག་ད་དེ་འདྲའི་གི་དོན་དུ་ཡིན་བསམ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་ནས་དེའི་དོན་དུ་ལ་རང་གི་ཆོས་ཡིན་ན་ཅིག་ཉན། འདོན་རྒྱུ་ཡིན་ན་འདོན། སྒྲུབ་རྒྱུ་ཡིན་ན་སྒྲུབ། ཀ་མེད་སྐོང་དགོས་ཡིན་ན་དེའི་དོན་དུ་ཡིན་བསམ་པ་བྱེད་དགོས་རྒྱུ་དེ། ད་ང་ཚོ་བརྒྱ་བཤད་སྟོང་གི་སྙིང་པོ་མཐར་བསྡུ་ན་དེའི་ཐོག་ལ་བབས་བསྡད་ཡོད་ཚུལ་དེ་ང་ཚོ་ཚོ་བཤད་བཤད་མང་པོ་ཡིན་པ། ད་མ་ནི་མ་སོང་ན་བྱེ་བ་དུང་ཕྱུར་ཁ་གང་ས་སོང་སོང་ཅིག་བཤད་ཚར་བ་འོ་བསྟན་སྟངས་དེ་རེད། ད་དེ་རིང་དགོས་པའི་དུས་ཚོད་དུས་ལ་བབས་ཚར་བ་རེད། ཆོས་འཆད་ཉན་བྱེད་པའི་གི་དུས་བྱེད་དགོས་པའི་གི་དུས་ལ་བབས་ཚར། འཆད་མཁན་གྱིས་འཆད་པ་བྱེད་མ་ཚར་བ། ཉན་མཁན་གྱིས་ཉན་མ་ཚར་བའི་དུས་སྐབས་དེ་ན་ལ་ད་ཀུན་སློང་བཅོས་རྒྱུ་མ་བྱུང་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ཀུན་སློང་བཅོས་པ་ལ་སོགས་པ་དེ་ད་བསམ་པ་དགེ་དང་མི་དགེའི་རྗེས་འབྲས་ལ་ཟེར་བ་ནང་བཞིན་བྱེད་ཅིག་མདོར་ན་ཅིག་དམ་པ་གསུམ་གྱི་རྩིས་ཟིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་ཐེག་པ་ཆེན་པོའི་གི་རྒྱུར་འགྲོ་གི་རེད། འབྲས་བུ་མཐར་ཐུག་ཐོབ་བྱེད་འགྱུར་གི་རེད། དེ་ནི་དེ་མ་ཟིན་པ་དེ་དམ་པ་གསུམ་གྱིས་མ་ཟིན་པའི་རྩིས་དེ་ནི་ཁམས་གསུམ་འཁོར་བའི་གི་བདེ་འབྲས་ཙམ་ཡིན་པས་ན་ཕྱིར་བདེ་འབྲས་མེད་པར་འགྲོ་གི་མ་རེད། བདེ་འབྲས་ཆོས་ཁམས་གསུམ་འཁོར་བའི་བདེ་འབྲས་ཙམ་ལ་སྨིན་ནས་རྫོགས་འགྲོ་རྒྱུ་ཟད་འགྲོ་རྒྱུ་ཚར་འགྲོ་རྒྱུ་ཅན་གྱི་རེད་མ་གཏོགས་ཐར་པ་ཐམས་ཅད་མཁྱེན་པའི་རྒྱུར་འགྲོ་གི་མ་རེད་གསུང་རྒྱུ་ཅིག་འོ་ད་དེ་ཡིན་དུས་དེ་ཀླུ་སྒྲུབ་ཞེས་པ་རྣལ་མ་ལ་སེམས་ཅན་ཀུན་ལ་ཕན་པའི་ཕྱིར་གསུང་རྒྱུ་དེ་གི་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་བསྟེན་ནས་བྲིས་ཀྱི་ཡིན་གསུངས། ང་ཚོ་གི་ཉན་མཁན་ཡིན་ན་དེའི་ཐོག་ནས་ཉན་གི་ཡིན་བསམ་དགོས་རྒྱུ་ཅིག་འོ་ང་འཆད་མཁན་གྱི་ངོས་ནས་ཡིན་ན་དམ་བཅའ་ཡིན། འོ་ད་དེ་འདྲའི་ཅིག་གི་ཆེད་དུ་ལ་དེ་བཤད་གི་ཡོད་བསམ་པ་འོ་དེ་བྱས། དེ་ཁོང་གིས་འདི་ནས་འགྲེལ་བཤད་འབྲི་གི་ཡིན། འགྲེལ་བཤད་འབྲི་མཁན་དེ་རང་གི་ད་ཅིག་ཤེས་པའི་གི་གདེང་ཚོད་དང་ནུས་པའི་གི་སྤོབས་པ་དེ་གཅིག་པོ་ཅིག་ཁུར་དགའ་རྒྱུ་ཅིག་དེ་འདྲའི་མིན་ཚུལ་གྱི་སྐད་ཆ་བཤད། ཁོང་གིས་ལུང་དང་མན་ངག་གི་སྡེབ་ཏུ་བཤད་ཀྱི་ཡིན་གསུངས་འདུག་ཙང་ནས་ལུང་དེ་རྒྱལ་བ་ཤཱཀྱ་ཐུབ་པ་ཁོང་རང་རང་གི་མདོ་སྡེ་སྣོད་གསུམ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ལུང་ལ་བརྟེན། ཁོང་རང་གི་བླ་མ་ཐམས་ཅད་བླ་མ་དམ་པ་ཐམས་ཅད་ཀྱི་བརྒྱུད་པའི་མན་ངག་དེ་སོགས་ཐམས་ཅད་ཀྱི་བཀའ་དྲིན་དུ་ཕར་བརྟེན་ཚུར་བརྟེན་བྱས་ནས། མདོར་ན་ཡར་རྒྱ་སྔོན་འཇུག་གི་ཆ་ལ་ངན་སོང་གི་གནོད་པ་མེད་པ་བྱས་ཏེ། ལྐོག་གྱུར་གྱི་ཆ་ལ་རྗེས་དཔག་གི་གནོད་པ་མེད་པ་བྱས་ཏེ། ཤིན་ཏུ་ལྐོག་གྱུར་གྱི་ཆ་ལ་དཔྱད་གསུམ་དག་པའི་ལུང་དུ་མི་འགལ་བ་ཅན་གྱི་ལུང་རིགས་མན་ངག་གསུམ་དུ་མི་འགལ་བ་དེ་གི་སྟེང་ནས་དེ་ཁོང་གི་ཚད་དང་ལྡན་པ་དག་པ་རབ་ཀྱི་མཐར་ཕྱིན་པ་ཅན་གྱི་བཤད་པ་བྱ་གི་ཡིན་ཟེར་རྒྱུ་དེ། ལུང་དང་མན་ངག་གི་དེ་ནས་བསྡུས་ནས་ཁོང་གིས་བཤད་ཀྱི་ཡིན། བཤད་པ་འདི་འབྲི་གི་ཡིན་ཟེར་ནས་ད་བཤད་པ་དམ་བཅའ། བརྩམས་པ་དམ་བཅའ། བསྟན་བཅོས་མཛད་པ་དམ་བཅའ་བ་ཟེར་རྒྱུ་ཅན་འོ་ད་དེ་རེད། ངག་གི་མན་ངག་གིས་བཤད་སོང་། འོ་ད་དེ་རིང་དེ་ན་ཡག་ཨེ་རེད་ང་ཚོ། འོ་དེ་རིང་འགོ་བཙུགས་རྒྱུ་ཅིག་འོ་དེ་འདྲ་ཅིག་ཡིན། འོ་ཐུགས་རྗེ་ཆེ།